རེད་ད། ད་འདི་ཡན་ཆད་རང་རིག་འདས་པའི་ཕྱོགས་སྔ་མདོ་སེམས་གཉིས་ཀ་ནི་ག་རེ། རང་རིག་ཇི་ལྟར་འདས་པའི་འདས་ལུགས་ཀྱི་འདས་པ་དེ་དག་རྒྱས་པ་དེ་བཤད་སོང་བ་རེད་བ། ད་ས་བཅད་གཉིས་པ། དེ་ལྟ་བུའི་རང་རིག་དེ་ཕར་དགག་པ་ངེས་ཏེ། ད་དེ་དགག་པ་དེ་ལ་གཞན་ལུགས་དགག་པ་དངོས་དང་རང་ལུགས་ལ་རང་རིག་མེད་ཀྱང་དྲན་པ་སྐྱེ་བའི་ཚུལ། དེ་ལྟར་བཀག་པ་ལ་རྩོད་པ་སྤོང་བ་ཟེར་ནས། ད་རང་རིག་དགག་པ་དེ་ལ་ནང་ཚན་ས་བཅད་གསུམ་བཤད་འདུག་བ། ད་རང་རིག་དགག་པ་དངོས་དེ། གལ་ཏེ་ཤེས་དུས་དྲན་པ་ལས་གྲུབ་ན། མ་གྲུབ་སྤྲུལ་པ་བྱ་བྱེད་སྐྱེས་པ་ཡིན། མ་གྲུབ་འདི་ནི་སྤྲུལ་པ་ཞེན་པ་ཡིན། རང་རིག་པ་ནི་སྤྲུལ་ལ་རག་མེད་ཀྱང་། དེ་ལྟ་བུ་དྲན་པས་སྤྲུལ་པ་རིགས་མིན་ཏེ། གཞན་ཞིག་མིག་ཤེས་རྐྱེན་ལས་སྐྱེ་བ་བཞིན། གཏན་ཚིགས་འདི་ནི་ཁྱད་པར་དག་ཀྱང་འཇོག་ཟེར་ནས། ཤོ་ལོ་ཀ་གཅིག་དེ་དག་རྐང་པ་གསུམ་འདུག་བ། དེ་ཡང་ད་རྐང་པ་དང་པོའི་རྐང་པ་དང་པོ་གསུམ་པོ་དེ་ག་ཨ་ནི། རང་རིག་བཀག་པའི་རིགས་པ་དངོས་དེ་བཤད་རེད། ཤོ་ལོ་ཀ་ཕྱི་མ་དེ་ག་རེ་བཤད་ཟེར་ན། གལ་ཏེ་རང་རིག་ཅིག་ཡོད་པའི་དབང་དུ་བཏང་ན་ཡང་། ཨ་ནི་ཁྱེད་རང་གི་དྲན་པ་སྐྱེ་བ་དེ་འགྲིག་གི་མི་འདུག་ཟེར། དེ་བཤད་རེད་ད། ད་རྐང་པ་དང་པོ་གསུམ་པོ་དེ་གི་ཨ་ནི་རང་རིག་བཀག་པ་དངོས་དེ་ཅི་རེད་ཟེར་ན། སྔར་གྱི་སྔོ་འཛིན་ལའང་ཉམས་མྱོང་གི་རང་རིག་ཅིག་ཡོད་རེད། དེ་ཡོད་པ་ཅི་རེད་ཟེར་ན། ཤེས་ཀྱི་དངོས་མཐོང་བྱུང་མྱོང་བའི་ཡིད་ཀྱི་དྲན་པའི་སྟོབས་ལས་སྐྱེ་གི་རེད་ཟེར་ལ་རེད་བ། སྔར་གྱི་སྔོ་འཛིན་ལ་མྱོང་བ་ཡོད་པ་དེ་ཤེས་ཀྱི་དྲན་པ་སྐྱེ་བའི་ཞེས་ཟེར་ན་ད་གིན་དྲན་པ་རྟགས་སུ་བཀོད་རེད་བ། དེ་འདྲའི་དྲན་པའི་སྟོབས་ཀྱིས་རང་རིག་སྒྲུབ་ཀྱི་ཡོད་རེད་བ། དྲན་པའི་སྟོབས་ཀྱིས་རང་རིག་སྒྲུབ་བྱེད་ཡོད་ཙང་དེ་འདྲའི་དྲན་པ་དེ། རང་གི་མཚན་ཉིད་ཀྱིས་གྲུབ་པའི་དྲན་པ་རྟགས་སུ་བཀོད་པ་ཡིན་ནམ། འཇིག་རྟེན་གྱི་ཐ་སྙད་ཀྱི་ཨ་ནི་དྲན་ཚུལ་དེ་རྟགས་སུ་བཀོད་པ་ཡིན་ཟེར་བརྟག་པ་གཉིས་ཤིག་རེད། རང་གི་མཚན་ཉིད་ཀྱིས་གྲུབ་པའི་དྲན་པ་རྟགས་སུ་བཀོད་པ་ཡིན་ན་དེ་ལྟ་བུའི་དྲན་པ་དེ། ཨ་ནི་རང་རིག་དང་འདྲ་བ། ཨ་ནི། དཔལ་ལྡན་ཟླ་བ་རང་གི་ལུགས་ལ་ཨ་ནི་ཐ་སྙད་དུ་ཡང་ག་རེ། གཞི་མ་གྲུབ་པ་ཅིག་རེད། དེ་འདྲ་ཡིན་ཙང་ཁྱེད་རང་བསྒྲུབ་བྱ་རང་རིག་དང་སྒྲུབ་བྱེད་ཀྱི་དྲན་པ་རང་གི་མཚན་ཉིད་གྲུབ་པའི་དྲན་པ་གཉིས་ཀ་དེ་ངེད་ལ་ཐ་སྙད་དུ་མེད་ཚུལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་གཅིག་གིས་གཅིག་སྒྲུབ་བྱེད་བཀོད་ཀྱི་ཡོད་མ་རེད། སྒྲུབ་བྱེད་བསྒྲུབ་བྱ་དང་ག་རེ་མཚུངས་པ་རེད་ཟེར་བཀག་པ། རྐང་པ་དང་པོ་གསུམ་པོ་དེ་བཀག་སྟངས་དེ་ནི་བཀག་ཡོད་ད། ཐ་སྙད་དུ་དྲན་པ་རྟགས་སུ་བཀོད་པ་ཡིན་ན་ཨ་ནི་དེ་ཐ་སྙད་དུ་དྲན་པ་རྟགས་སུ་བཀོད་པ་ཡིན་ན་ཨ་ནི་ཁྱབ་པ་གྲུབ་ཐུབ་ཀྱི་མ་རེད། འོ་དེ་འདྲ་ཟེར་ད། གལ་ཏེ་ཤེས་དུས་དྲན་པ་ལས་གྲུབ་ན་ཟེར་རེད། གལ་སྲིད་ཁྱེད་རང་སྔོ་འཛིན་ལ་ཉམས་མྱོང་གི་རང་རིག་ཅིག་ཡོད་རེད། ཡོད་ཚད་ཅི་རེད་ཟེར་ན། ཤེས་དུས་ཀྱི་དངོས་མཐོང་བྱུང་མྱོང་བའི་ཨ་ནི་དྲན་གྱི་འདུག་བ་ཟེར། ཡིད་ཀྱི་དྲན་པ་སྐྱེ་གི་འདུག་བ་ཟེར། ཤེས་ཀྱི་དུས་སུ་དངོས་མཐོང་བྱུང་མྱོང་བའི་ཡིད་ཀྱི་དྲན་པ་སྐྱེ་བ་ཡིན་ཙང་ཨ་ནི་དེ་གི་སྔར་གྱི་སྔོ་འཛིན་ལ་ཉམས་མྱོང་གི་རང་རིག་ཡོད་པ་གྲུབ་བོ། ཞེ་ན་ཟེར་བ། དེ་ཟེར་གྱི་ཡོད་ན་ཟེར། གལ་ཏེ་ཤེས་དུས་དྲན་པ་ལས་གྲུབ་ན་ཟེར། ཁྱེད་དེ་ཟེར་གྱི་ཡོད་ན། ད་མ་གྲུབ་སྒྲུབ་པ་བྱ་བྱེད་བརྗོད་པ་ཡིན། མ་གྲུབ་འདི་ནི་སྒྲུབ་པ་བྱེད་པ་ཡིན། བྱེད་མ་ཡིན་ཟེར་གྱི་ཅི་ཟེར། ཨ་ནི་དེ་ལྟ་བུའི་དྲན་པ་དེ། རང་གི་མཚན་ཉིད་གྲུབ་པའི་དྲན་པ་རྟགས་སུ་བཀོད་པ་ཡིན་ནམ། འཇིག་རྟེན་གྱི་ཐ་སྙད་དུ་དྲན་པ་རྟགས་སུ་བཀོད་པ་ཡིན་ཟེར་བརྟག་པ་གཉིས་བྱས་ནས། རྩ་བའི་དངོས་སུ་བཀག་ཡ་དེ་རང་གི་མཚན་ཉིད་གྲུབ་པའི་དྲན་པ་རྟགས་སུ་བཀོད་པ་དེ་རྩ་བའི་དངོས་སུ་བཀག་ཡ། རེད་བ། བརྟག་པ་གཉིས་བྱས་ནས་དང་པོ་ལྟར་ན། ཨ་ནི་མ་གྲུབ་ཟེར་ན། རེད་བ། ཟླ་བ་གྲགས་པ་རང་གི་ལུགས་ལ་མ་གྲུབ་པ་སུ་རང་རིག་བཞག་ནས། ངེད་ལ་མ་གྲུབ་པའི་རང་རིག་དེ་ཨ་ནི་ངེད་ལ་སྒྲུབ་པར་བྱ་བའི་ཕྱིར་དུ། སྒྲུབ་པར་བྱ་བའི་ཕྱིར་དུ་ཨ་ནི་བརྗོད་པའི། རང་གི་མཚན་ཉིད་གྲུབ་པའི་དྲན་པ་དེ་ཡང་ཨ་ནི་ངེད་ལ་ག་རེ་མ་གྲུབ་པ་ཅིག་ཅིག་རེད། བསྒྲུབ་བྱ་གི་རང་རིག་དེ་ངེད་ལ་མ་གྲུབ་པ་རེད། དེ་སྒྲུབ་བྱེད་ཀྱི་རང་གི་མཚན་ཉིད་གྲུབ་པའི་ཨ་ནི་དྲན་པ་དེ་ཡང་ག་རེ་ང་ལ་མ་གྲུབ་པ་ཅིག་ཅིག་ཆགས་ཚར་རེད། དེ་འདྲ་ཡིན་ཙང་དྲན་པ་འདི་ནི། ཨ་ནི་དེ་ལྟ་བུའི་རང་རིག་དེ་སྒྲུབ་བྱེད་ཀྱི་རྟགས་སུ་བཀོད་ན་འགྲིག་གི་མ་རེད། ཅི་ཟེར་ན་སྒྲུབ་བྱེད་བསྒྲུབ་བྱ་དང་ག་རེ་མཚུངས་པ་རེད་ཟེར། མ་ མ་འཁྲུལ་སྒྲིབ་པ་བྱ་བྱེད་བརྗོད་པ་གང་དང་ངེས་ལ་མ་འཁྲུལ་པ་སུ། རང་རིག་དེ་བཞག་ནས་དེ་ངེས་ལ་སྒྲིབ་པ་བྱ་བའི་ཕྱིར་དུ་ཁྱི་ཅི་བརྗོད་པ་བརྗོད་པའི་རྟགས་སུ་བཀོད་རེད། རང་གི་མཚན་གྲུབ་པའི་དྲན་པ་རྟགས་སུ་བཀོད་རེད་བ། དེ་ངེས་ལ་མ་འཁྲུལ་པ་རེད་ཟེར། དེ་ཡང་རང་གི་མཚན་གྲུབ་པའི་དྲན་པ་འཁྲུལ་གི་མ་རེད་བ། དེ་ཡིན་ཙང་སྒྲིབ་བྱ་དེ་དང་སྒྲིབ་བྱེད་གཉིས་ཀ་མ་འཁྲུལ་པ་གཅིག་གི་ཆགས་འདུག་བ། དེ་འདྲ་ཡིན་ཙང་རང་གི་མཚན་ཉིད་གྲུབ་པའི་དྲན་པ་འདི་ནི་སྒྲིབ་པ་བྱེད་པ་མ་ཟད་དེ་སྒྲིབ་བྱེད་ཀྱི་རྟགས་ཟེར་ནི་ག་རེ་ཆགས་ཀྱི་མ་རེད། ག་རེ་ཟེར་ན་སྒྲིབ་བྱེད་སྒྲིབ་བྱེད་དུ་ག་རེ་མཚུངས་པ་རེད་ཟེར། རྩ་བའི་དངོས་སུ་དེ་བཀག་འདུག་བ། ད་དེའི་ཤུགས་ལ། ད་ཐ་སྙད་དུ་དྲན་པ་རྟགས་སུ་བཀོད་ན། ཨ་ནི་དེའི་གི་འཇིག་རྟེན་གྱི་ཐ་སྙད་དུ་དྲན་ཚུལ་དེ་རྟགས་སུ་བཀོད་པ་ཡིན་ན། ཨ་ནི་རང་རིག་སྒྲིབ་དང་མ་རིག་ཅེས་ཁྱབ་པ་འཁྲུལ་འགྲོ་ཡ་རེད་ཟེར་ཡ་དེ་གི་དེ་རྩ་བའི་ཤུགས་བསྟན་རེད། རྩ་བའི་དངོས་སུ་མི་འགལ་བ་དང་། རྩ་བའི་ཤུགས་ལ་ཡ་ད་ལྟ་འདི་ད་ལྟ་བཤད་དེ་ཡིན་དུས་ཤུགས་ལ། རང་གི་མཚན་ཉིད་གྲུབ་པའི་དྲན་པ་ཟེར་ཚར་ཡིན་ཙང་ད་ཤུགས་ལ་ག་རེ་རང་གི་མཚན་ཉིད་མ་གྲུབ་པ་ཐ་སྙད་དེ་གི་དྲན་པ་དེ་རྟགས་སུ་བཀོད་ན། ཨ་ནི་རང་རིག་སྒྲིབ་དང་མ་རིག་ཅེས་ཟེར་དེ་ཁྱབ་པ་འཁྲུལ་འགྲོ་གི་རེད་ཟེར་ཡ་དེ་རྩ་བའི་ཤུགས་བསྟན་རེད། ཤུགས་བསྟན་གྱི་དོན་དེ་ཉིད་ཨ་ནི་འཇུག་པའི་རང་འགྲེལ་གྱི་ནང་ལ་ཚིག་གསལ་བོ་དཔེ་དང་བཅས་ཏེ་གསལ་བོ་སུ་བཀོད་དེ་ཡོད། ཐ་སྙད་དུ་དྲན་པ་རྟགས་སུ་བཀོད་ན། ཨ་ནི་ཁྱབ་པ་འཁྲུལ་བ་རེད། དེའི་དཔེར་ན། ཨ་ནི་ཆུ་ཡོད་པའི་ཆུ་ཤེས་དང་མེ་ཡོད་པའི་མེ་ཤེས་ཡོད་པ་སྒྲུབ་མི་ཐུབ་པ་ནང་བཞིན་ཐ་སྙད་དུ་དྲན་པ་ཡོད་པའི་ནི་ག་རེ། འོ་ཡ། ཨ་ནི་རང་རིག་སྒྲིབ་ཐུབ་ཀྱི་མ་རེད། འོ་དེ། དཔེར་ན་སྤྱིར་བཏང་བཟོ་ན། ནོར་བུ་ཆུ་ཤེལ་ལས་ཆུ་ཡོང་ཡ་ཡོད་རེད་བ། ནོར་བུ་མེ་ཤེལ་ལས་མེ་འབར་གྱི་ཡོད་རེད་བ། རེད་དེ། མེ་ཡོད་ཙང་། གཞི་དེ་ལ་མེ་ཡོད་ཙང་གཞི་དེ་ལ་ནོར་བུ་མེ་ཤེལ་ཡོད་ཟེར་སྒྲུབ་ཐུབ་ཀྱི་མ་རེད་བ། རེད་བ། མེ་ཡོད་ཙང་མེ་ཤེལ་ཡོད་པ་སྒྲུབ་ཐུབ་ཀྱི་མ་རེད། ཆུ་ཡོད་ཙང་ག་རེ། ནོར་བུ་ཆུ་ཤེལ་ཡོད་པ་སྒྲུབ་ཐུབ་ཀྱི་མ་རེད། དེ་ནི། དེ་འདྲ་ཡིན་ཙང་དྲན་པ་ཡོད་ཙང་ག་རེ། རང་རིག་ཡོད་པ་དེ་ག་རེ། སྒྲུབ་ཐུབ་ཀྱི་མ་རེད། དེ་ནི་དྲན་པ་རྟགས་སུ་བཀོད། ཐ་སྙད་དུ་དྲན་པ་རྟགས་སུ་བཀོད་ན་ཨ་ནི་ཁྱབ་པ་སྒྲུབ་ཐུབ་ཀྱི་མ་རེད་ཟེར། དཔེར་ན། ཆུ་ཡོད་པའི་ཆུ་ཤེལ་དང་མེ་ཡོད་པའི་མེ་ཤེལ་སྒྲུབ་པ་ནང་བཞིན་རེད། དེ་འདྲ་ཟེར་བ། ད་དེ་རང་འགྲེལ་ནང་དེ་འདྲ་གསུངས་པ་རེད་བ། ད་དེ་འདིའི་ཤུགས་བསྟན་གྱི་རྩ་བའི་གི་ཤུགས་ལ་བརྟེན་པའི་དོན་དེ་རང་འགྲེལ་གྱི་དཔེ་དང་བཅས་ཏེ་ཚིག་གསུངས་པ་དེ། ད་རྗེ་རིན་པོ་ཆེ་ད་ལྟ་དྲང་ངེས་འདི་སྐབས་སུ་མི་འདུག་དེ་དྲང་ངེས་ལེགས་བཤད་སྙིང་པོ་ནང་དེ་ལྟ་བུ་མང་པོ་བཟོ་ཡ་རེད་བ། རེད་བ། ད་ཁི་སྔོ་འཛིན་ཆོས་ཅན་རང་རིག་ཡོད་དེ། དེ་ཕྱིར་དྲན་པ་ཤེས་པའི་ཕྱིར་ཟེར་ན་ཁི་ཨ་ནི་རྟགས་དངོས་སུ་བཀོད་ཀྱི་ཡོད་མ་རེད་ད། སྔོ་འཛིན་ཆོས་ཅན་ཉམས་མྱོང་གི་རང་རིག་ཡོད་དེ། དེ་ཕྱིར་དྲན་པ་ཤེས་པའི་ཕྱིར་ཟེར་རྟགས་བཀོད་ན་ཁི་ཐུབ་པའི་རག་གི་ཡོད་མ་རེད། ཐུབ་པའི་རག་གི་མེད་ཡོད་ཙང་ཨ་ནི་རང་རིག་སྒྲུབ་ངེས་ཀྱི་མདོ་སེམས་གཉིས་ཀྱི་དེ་རང་རིག་སྒྲུབ་རེད་ལ་སྒྲུབ་བྱེད་ཀྱི་རྟགས་ཤིག་བཀོད་དགོས་རེད་བ། རྟགས་བཀོད་ན་སྔོ་འཛིན་ཆོས་ཅན་ཉམས་མྱོང་གི་རང་རིག་ཡོད་དེ་དྲན་པ་ཡོད་པའི་ཕྱིར་ཟེར། ཟེར་རྟགས་བཀོད་ཀྱི་ཡོད་མ་རེད་ད། དེ་རྟགས་དངོས་སུ་བཀོད་ན། དེ་ནི་ག་རེ་ཆགས་ནོ་རེད། ཁྱེད་ཐུབ་པའི་སྐད་ཅིག་རག་གི་ཡོད་མ་རེད། ཐུབ་པའི་ག་རེ་བཀོད་གི་ད། བྱས་ཙང་དེ་རྟགས་དངོས་སུ་དམིགས་གི་མ་རེད། རེད་བ། ད་ཁྱེད་རྟགས་དངོས་སུ་ཅི་དམིགས་གི་ཡོད་རེད་ཟེར་ན་སྔོ་འཛིན་ཆོས་ཅན་མྱོང་བ་ཡོད་དེ། རེད་བ། མྱོང་བ་ཡོད་དེ་དྲན་པ་ཤེས་པའི་ཕྱིར་ཟེར། སྔོ་འཛིན་ཆོས་ཅན་ག་རེ་ཡོད་ཟེར། མྱོང་བ་ཡོད་དེ་དྲན་པ་ཤེས་པའི་ཕྱིར་ཟེར་ནས་རྟགས་བཀོད་ཡོད་རེད་ཟེར། དེ་མྱོང་བ་ཡོད་དེ་དྲན་པ་ཤེས་པའི་ཕྱིར་ཟེར་རྟགས་བཀོད་ཡོང་དུས་ལ། རྟགས་ཀྱི་དེ་དཔེ་རག་གི། དཔེར་ན་སྔོན་པོ་བཞིན་ཟེར། རེད་བ། དཔེར་ན་སྔོན་པོ་བཞིན་ཟེར། སྔར་སྔོན་པོ། སྔོ་ཤེས་ཀྱི་སྔོན་པོ་དྲན་པ་ཡོད་ཙང་སྔར་ལ་ག་རེ་སྔོན་པོ་ལ་མྱོང་བ་ཞིག་བཀོད་ཀྱི་འདུག་ཨ་ཟེར། སྔར་སྔོན་པོ་མ་མྱོང་ན་ཕྱིས་སྔོན་པོ་དྲན་གྱི་མི་འདུག་ཨ་ཟེར། སྔར་སྔོན་པོ་མྱོང་མེད་ན་ཕྱིས་སྔོན་པོ་དྲན་གྱི་མེད་ཡིན་ཙང་། ཨ་ནི་ཕྱིས་ཀྱི་སྔོན་པོ་དྲན་ཡིན་དུས་ལ་སྔར་སྔོན་པོ་ལ་ག་རེ་མྱོང་བ་ཞིག་འདུག་ཨ་ཟེར། བྱས་ཙང་ཕྱིས་དྲན་པ་ཤེས་རེད་ལ་སྔར་ལ་ག་རེ་མྱོང་བ་ཞིག་དགོས་ཀྱི་འདུག་དཔེར་ན་སྔོན་པོ་ནང་བཞིན་རེད་ཟེར་ནས་སྔོན་པོ་གི་དཔེ་གི་རག་ཤེས་འདུག་ཨ། སྔོ་འཛིན་ཆོས་ཅན་མྱོང་བ་ཡོད་དེ་དེ་ཕྱིར་དྲན་པ་ཤེས་པའི་ཕྱིར་ཟེར་ནས་ཁི་དཔེ་ཞིག་རག་ཤེས་རེད། དཔེར་ན་སྔོན་པོ་བཞིན་ཟེར་ནས་སྔོན་པོ་དཔེ་རག་ཤེས་རེད་བ། དེ་ནས་ཙང་ཁི་རང་རིག་སྒྲུབ་བྱེད་ཀྱི་རྟགས་བཀོད་རེད་ལ་དེ་བཀོད་ཀྱི་ཡོད་རེད། སྔོ་འཛིན་ཆོས་ཅན་མྱོང་བ་ཡོད་དེ་དྲན་པ་ཡོད་པའི་ཕྱིར་ཟེར་རྟགས་བཀོད་ཀྱི་ཡོད་རེད། དཔེར་ན་སྔོན་པོ་བཞིན་ཟེར་ཁི་དཔེ་ཞིག་གི་དཔེ་ཚིག་གི་སྐད་ཅིག་རག་ཡོད། ད་སྔོ་འཛིན་ཆོས་ཅན་ཉམས་མྱོང་གི་རང་རིག་ཡོད་དེ་དྲན་པ་ཤེས་པའི་ཕྱིར་ཟེར་ནས་རྟགས་དངོས་སུ་དམིགས་མ་རེད་ལ། རེད་བ། རྟགས་དེ་སྐྱེ་གི་མེད་དེ་རྟགས་དེ་ལ་ཁྱེད་ཅི་རག་མ་རེད། མཐུན་དཔེ་རག་མ་རེད། རྟགས་དེ་ལ་མཐུན་དཔེ་རག་ཤེས་མེད་ཙང་ཁྱེད་རྟགས་དེ་དངོས་སུ་སྐྱེ་གི་ཡོད་མ་རེད། རྟགས་ག་རེ་སྐྱེ་གི་རེད་ཟེར་ན་སྔོ་འཛིན་ཆོས་ཅན་མྱོང་བ་ཡིན་ཏེ་དེའི་ཕྱིར་དྲན་པ་ཤེས་པའི་ཕྱིར་ཟེར་རྟགས་དེ་སྐྱེ་གི་ཡོད་རེད། རེད་བ། ཨ་ནི་དཔེར་ན་སྔོན་པོ་ཞེས་ཟེར་རྟགས་དེ་སྐྱེ་གི་ཡོད་རེད་ཟེར། རྟགས་དེ་སྐྱེ་བསྡད་ཡ་དེ། ད་སྔོན་པོའི་སྟེང་དུ་དྲན་པ་ཡོད་ཙང་སྔོན་པོ་ལ་མྱོང་བ་ཞིག་འདུག་བ། ཡིན་ན་འགྲོ་ཡ་འདུག་བ། ཨ་ནི་སྔར་གྱི་མྱོང་བ་ལས་ཕྱིས་ཀྱི་དྲན་པ་སྐྱེ་ཡ་ཞིག་འདུག་བ་ཨང་གི། སུ་ལ་འདུག་སྔོན་པོ་ལ་འདུག་བ། སྔར་གྱི་སྔོན་པོ་མྱོང་བ་ཡིན་ཙང་ཕྱིས་ཀྱི་ཡུལ་སྔོན་པོ་དྲན་ཡ་འདུག་བ། བྱས་ཙང་སྔར་གྱི་མྱོང་བ་ལས་ཕྱིས་དྲན་པ་སྐྱེ་ཡ་ཞིག་འདུག་བ། ཡང་ན་ཕྱིས་དྲན་པ་སྐྱེས་ན་སྔར་གྱི་མྱོང་བ་སྔོན་དུ་སོང་བས་ཁྱབ་ཀྱི་རེད། ང་ཚོ་ཁོ་རང་སུ་ཁོ་མྱོང་ཡོད་མ་རེད་བ། མྱོང་བ་ལ་རང་མྱོང་དང་གཞན་མྱོང་གཉིས་ཀྱི་ཁ་ཚད་མ་ཕྱེ་ཚེ་ཁ་སོ་གསལ་བོ་ཤེས་ཚར་ར། བྱས་ཙང་ང་ཚོ་དེ། ང་ཚོ་གི་སྔོན་པོ་མཐོང་བ་བདེ་བ་དེ་ཚེ་ང་ཚོ་སྔོན་པོ་མྱོང་དེ་བཞིན་གི་ལས། ང་ཚོ་ཁོ་རང་སུས་མྱོང་བ་རེད། ང་ཚོ་ཁོ་རང་ཁོ་རང་མྱོང་བ་མ་རེད་བ། བྱས་ཙང་ང་ཚོ་ཁོ་རང་སུ་གང་མྱོང་མི་འདུག་བ། དེ་ང་ཚོ་སུ་གང་གི་མྱོང་མི་འགའ། ང་ཚོ་སུ་གང་གི་མ་མྱོང་ན་ཞིག་ང་ཚོ་དྲན་ཡ་འདུག་བ། ངས་མཐོང་ཤོག་སྙམ་པའི་ཡིད་ཀྱིས་ང་ཚོ་དྲན་ཤེས་ཡ་རེད་བ། བྱས་ཙང་ཡིད་ཀྱིས་ང་ཚོ་དེ་ཞིག་དྲན་འགའ་དྲན་ཚུལ་འགའ། ཁོ་ལ་ཡིད་ཀྱིས་ང་ཚོ་མྱོང་ངེས་ཀྱི་ངན་དུ་སོང་གི། ཁྱེད་ཞིག་དྲན་པ་བྱས་ན་ང་མྱོང་བ་འགྲོ་གི། དེ་འགྲོ་གི་ཞིག་མི་འདུག་བ། དེ་ཅི་བསམ་བསམ་ན་བཏང་བ་ཞིག་དེ་ང་ཤི། མི་ཀ་ཡིན་ཙང་ཤི་དང་ང་མྱོང་བ་ལ་ཤི་དྲན་པ་བྱེད་ཡ་འདའ་སུ་ལ་ཡུལ་སྔོན་པོ་ལ། ཡུལ་སྔོན་པོ་མྱོང་ཡ་ཡིན་ཙང་ཤི་དྲན་གྱི་འདུག་བ། ཡིན་ན་ཤི་དྲན་ན་ང་མྱོང་བ་ངན་དུ་སོང་བའི་ཨེ་ཆགས་ད། མི་ཆགས་ད། བྱས་ཙང་མྱོང་བ་ཡིན་ཏེ་དེ་ཤི་དྲན་པ་ཤེས་པའི་ཕྱིར་ཟེར་ན་ཁྱབ་པ་འགྲུབ་ཐུབ་ཀྱི་མ་རེད། ཁྱབ་པ་ཤུགས་རིང་ཙམ་ཡོད་རེད་ཟེར་དཔེ་དེ་ལ། ད་ཁྱེད་རང་གི་དེ་རྟགས་སྐད་དེ་ཡ་དེ་མེ་ཡོད་དེ། ནོར་བུ་མིག་ཤེས་ཡོད་དེ་མེ་ཡོད་པའི་ཕྱིར། ཆུ་ཤེས་ཡོད་དེ་ཆུ་ཡོད་པའི་ཕྱིར་ཟེར་བ་ནང་བཞིན་རེད། སྤྱིར་བཏང་ནོར་བུ་མིག་ཤེས་ལས་མེ་ཤེས་ཡ་འདུག་བ། ནོར་བུ་ཆུ་ཤེས་ལས་ཆུ་ཤེས་ཀྱི་འདུག་ག་རེད་དེ་ཆུ་ཡོད་པ་ཙམ་གྱིས་ཁོ་ལ་ཆུ་ཤེས་ཡོད་པ་སྒྲུབ་ཐུབ་མ་རེད་བ། མེ་ཡོད་པ་ཙམ་གྱིས་མེ་ཤེས་ཡོད་པ་སྒྲུབ་ཐུབ་མ་རེད་བ། དཔེ་དེ་ནང་བཞིན་དྲན་པ་ཡོད་པ་ཙམ་གྱིས། མྱོང་བ་སྒྲུབ་ཐུབ་མ་རེད། དེ་དེར་གྱི་ཤུགས་མཐོང་སོང་རེད། ཁྱབ་པ་ཤུགས་གཅིག་ལ། ཡང་མ་གཏོགས་རྣམ་པ་ཐམས་ཅད་ལ་ཁྱབ་པ་དེ་ག་སྒྲུབ་ཐུབ་ཀྱི་མ་རེད་ཟེར་གྱི་རེད་ད་གི། དེ་འདྲ་ཡིན་ཙང་མྱོང་བ་ཡོད་དེ་དེ་ཕྱིར་དྲན་པ་ཤེས་པའི་ཕྱིར་ཟེར་ན། རྟགས་ཆོས་དཔེ་ལ་རྗེས་སུ་འགྲོ་བ་ཙམ་ཡིན་གྱི་ཁྱབ་པ་ཡོད་མ་རེད། དཔེ་དེ་ནང་བཞིན་རེད་ཟེར་ལ། ད་རྟགས་དེ། ད་ཁྱེད་ཀྱིས་དངོས་སུ་མྱོང་བ་ཡོད་དེ་ཞེས་སྨྲས་པ་རེད་དེ། ཁྱེད་ཞེ་འདོད་ལ་ག་རེ་ཡོད་ཟེར་ན། ཨ་ནི་རང་རིག་སྒྲུབ་བྱེད་ཅིག་གསུངས་པ་རེད། གོ་གི་འདུག་དངོས་སུ་ཁྱེད་ག་རེ་སྨྲས་པ་རེད་ཟེར་ན། མྱོང་བ་ཡོད་དེ་ཞེས་དངོས་སུ་མྱོང་བ་དངོས་སུ་སྨྲས་པ་རེད་དེ། རྟགས་དེ་སྒྲུབ་བྱེད་ཅིག་དེ་ཁྱེད་དངོས་གནས་ག་རེ་ཅིག་ཞེ་འདོད་ལ་བཟོས་བསྡད་ཡོད་རེད། རང་རིག་སྒྲུབ་བྱེད་ཅིག་བཟོས་བསྡད་རེད། དངོས་སུ་གི་སྒྲུབ་བྱེད་ཅིག་བཟོས་ཡ་དེ་ག་རེ་རེད། རང་རིག་སྒྲུབ་བྱེད་ཅིག་བཟོས་བསྡད་ཡོད་རེད། རང་རིག་སྒྲུབ་བྱེད་ཅིག་བཟོས་བསྡད་ཡོད་ཙང་དེ་ནི་ཁྱེད་ག་རེ་ཟེར་སོང་ད། རང་རིག་དངོས་སུ་ག་རེ་ཁྱེད་དམིགས་ཀྱི་མ་རེད། རེད་བ། རང་རིག་སྒྲུབ་བྱེད་ཆོས་སུ་བཟུང་བ་དང་འདྲ་བས་དངོས་སུ་མ་དམིགས་སོ་ཟེར་ག་རེ་ཟེར་ན། མྱོང་བ་ཡོད་དེ་དེ་ཕྱིར་དྲན་པ་ཤེས་པའི་ཕྱིར་ཟེར། ཁྱེད་རྟགས་སུ་བཀོད་ཡོད་དེ་ལ་རང་རིག་དངོས་སུ་ག་རེ། ཨ་ཡ། སྒྲུབ་བྱེད་ཅིག་བཟོ་གི་མ་རེད། རང་རིག་དངོས་སུ་སྒྲུབ་བྱེད་ཅིག་བཟོས་ན་ཁྱེད་དཔེ་རག་མ་རེད། རེད་བ། དཔེ་རག་མ་རེད། ད་ད་ལྟ་དེ། དངོས་སུ་རང་རིག་མ་དམིགས་ན་ཡང་དོན་གྱིས་ག་རེ། རང་རིག་སྒྲུབ་བྱེད་ཆོས་སུ་བཟུང་བ་དང་འདྲ་བ་རེད། དཔེར་ན་ང་ཚོ་དམིགས་པའི་ཆོས་ཅན་དང་ཞེ་འདོད་ཆོས་ཅན་ཟེར་གཉིས་ཡོད་བ། དེ་ནང་བཞིན་ད་ལྟ་རྟགས་དེ་གི་སྒྲུབ་བྱེད་ཆོས་ཅན། སྒྲུབ་བྱེད་ཆོས་ལ་དངོས་སུ་སྒྲུབ་བྱེད་ཆོས་དང་ཞེ་འདོད་ཀྱི་སྒྲུབ་བྱེད་ཆོས་ཟེར་གཉིས་ཆགས་ཚར། དེ་དངོས་སུ་སྒྲུབ་བྱེད་ཆོས་ག་རེ་བཟུང་ཡོད་རེད་ཟེར། མྱོང་བ་ཡོད་དེ་ཟེར། དངོས་སུ་མྱོང་བ་ཟེར་དམིགས་རེད་བ། དངོས་སུ་མྱོང་བ་ཟེར་དམིགས་པ་རེད། ད་ཞེ་འདོད་ཀྱི་སྒྲུབ་བྱེད་ཆོས་དེ་ག་རེ་ཆགས་རེད་ཟེར། རང་རིག་དེ་ཆགས་ཏེ། ད་ཁྱེད་ཀྱིས་རྟགས་བཀོད་ཡོད་དུས་རང་རིག་སྒྲུབ་བྱེད་ཆོས་དངོས་སུ་དམིགས་ཀྱི་ཡོད་མ་རེད། རང་རིག་དངོས་སུ་དམིགས་ཀྱི་མ་རེད། རང་རིག་དངོས་སུ་མི་དམིགས་ཏེ། རང་རིག་དངོས་སུ་དམིགས་ན། དེ་ཁྱེད་ག་རེ་ཆགས་འགྲོ། ཨ་ནི་མཐུན་དཔེ་རག་གི་ཡོད་མ་རེད། ཕྱོགས་གཅིག་ནས་རང་རིག་དངོས་སུ་དམིགས་ན་མཐུན་དཔེ་རག་གི་མ་རེད། ཕྱོགས་གཞན་ཞིག་ནས་རང་རིག་དངོས་སུ་མ་དམིགས་ཀྱང་། རང་རིག་སྒྲུབ་བྱེད་ཆོས་སུ་བཟུང་བ་དང་འདྲ་བ། དེ་ཚོ། ཨ་ནི་སུ་རེད། མྱོང་བ་ཁྱད་པར་བ་དེ་ཁྱེད་ཨ་ནི་ག་རེ། སྒྲུབ་བྱེད་ཆོས་བཟུང་ཤེས་རོགས། དེ་རེད་ཟེར། དེ་འདྲ་ཡིན་ཙང་ད་ལྟ་རང་རིག་དངོས་སུ་སྒྲུབ་བྱེད་ཆོས་དངོས་སུ་མ་དམིགས་པ་རེད། མྱོང་བ་ཙམ་སྒྲུབ་བྱེད་ཆོས་བཟུང་བ་ཡིན་ན། ད་མྱོང་བ་ཡོད་དེ་ཟེར་ཏེ་མྱོང་བ་ཁྱད་པར་བ་བཟུང་ན། ཨ་ནི་རང་རིག་དང་འདྲ་བ་རེད། མྱོང་བ་ཙམ་ཨ་ནི་ངེད་ལ་སྒྲུབ་དགོས་མ་རེད། འཁྲུལ་ཟིན་པ་རེད། ང་ཚོ་ངོ་ཚ་ལ་མྱོང་བ་ཙམ་གྱིས་ག་རེ་འཁྲུལ་ཟིན་པ་རེད། དུ་སུ་བྱས་ནས་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་སྐད་ཆ་མང་པོ་ཞིག་གསུངས་བསྡད་ཡོད་རེད། སྤྱིར་བཏང་དེ་སྐོར་དེ་རྙོག་དྲ་མང་པོ་ཆགས་ཡོད་ད་ཞེས། ཁྱི་ལྟོགས་ཁར་སྐྱེ་གི་ཡོད་རེད། འདྲེ་ཅིག་ཅིག་བཟུང་ཡོད་རེད། འགྲོ་སྟངས་དེ་གི་རྙོག་དྲ་ཚ་བོ་རེད་མ་ཚད་ལས་རུང་གི་མ་རེད་ད། དེ་ཡིན་ཙང་དེ་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་མང་པོ་སྐད་རང་རིག་སྐྱེ་གི་མ་རེད། མྱོང་བ་སྐྱེ་གི་རེད། མྱོང་བ་ཁྱད་པར་བ་མ་རེད། མྱོང་བ་ཙམ་པ་མ་རེད་ཟེར་སྐད་ཆ་མང་པོ་འདུག་བ་དེ། སྐད་ཆ་མང་པོ་བཤད་དགོས་དེ་གནད་དོན་མང་པོ་ཞིག་དེ་ནང་རུལ་བསྡད་ཡོད་ཙང་དེ་ཆགས་དེ། ཁོ་སྔོ་འཛིན་ཆོས་ཅན་རང་རིག་ཡོད་དེ་ཟེར་གི་རྟགས་བཀོད་གི་ཡོད་མ་རེད། དེ་རྟགས་བཀོད་ན་ཐུབ་པའི་རོགས་ཡོད་མ་རེད། མྱོང་བ་ཡོད་དེ་ཟེར་རེད། མྱོང་བ་དེ་མྱོང་བ་ཙམ་བཀོད་ན། ཐལ་འགྱུར་བ་ལ་འགྲིག་གི་མ་རེད། ཐལ་འགྱུར་བ་ལ་མྱོང་བ་ཙམ་གྲུབ་ཚར་རེད་བ། སྔོ་འཛིན་ཆོས་ཅན། སྔོ་འཛིན་ཆོས་ཅན་མྱོང་བ་ཡོད་དེ་དྲན་པ་ཤེས་པའི་ཕྱིར་ཟེར། སྔོ་འཛིན་ལ་མྱོང་བ་ཙམ་ཐལ་འགྱུར་བས་གྲུབ་ཡོད། སྔོ་འཛིན་ལ་མྱོང་བ་ཙམ་ཡོད་རེད། སྔོ་འཛིན་ལ་མྱོང་བ་ཙམ་ཡོད་ཟེར། ཡོད་ཟེར་སྔོ་འཛིན་མྱོང་བ་དེ་ག་རེ་འཇོག་ག་རེ་འཇོག་སྔོ་འཛིན། སྔོ་འཛིན་ཁོ་རང་ལ་མྱོང་བ་ཡོད་རེད། ཡུལ་སྔོན་པོ་མྱོང་བའི་ཁོ་རང་ག་རེ་ཆགས་རེད། མྱོང་བ་རེད་བ། མྱོང་བ་ལ་རང་མྱོང་དང་གཞན་མྱོང་གཉིས་ཀྱི་ཁ་ཚིག་མི་ཆད་ཟེར་སོང་། མྱོང་བ་ལ་རང་མྱོང་དང་གཞན་མྱོང་གཉིས་ཀྱི་ཁ་ཚིག་མི་ཆད་པའི་གི་མྱོང་བ་ཞིག་འགའ། ག་རེ་རེད་དེ། ཁོ་རང་ཡུལ་སྔོན་པོ་མྱོང་བའི་ཡིད་ཀྱི་ཁོ་རང་མྱོང་བ་ཆགས་རེད་བ། འདི་ཡུལ་སྔོན་པོ་མྱོང་བའི་ཡིད་ཀྱི་ཁོ་རང་མྱོང་བ་ཆགས་ཡིན་ཙང་ཡིད་ཀྱི་སྔོ་འཛིན་ལ་མྱོང་བ་ཞིག་འགའ། ཡིད་ཀྱི་ཁོ་རང་མྱོང་བ་ཡིན་གི། ཡུལ་སྔོན་པོ་འཇལ་བའི་ཁོ་འཇལ་བྱེད་རེད་བ། ཡུལ་སྔོན་པོ་མྱོང་བའི་ཁོ་རང་མྱོང་བ་རེད་བ། ཁྱེད་ཀྱི་སྔོ་འཛིན་ཁོ་རང་ལ་མྱོང་བ་ཞིག་འགའ། དེ་རང་མྱོང་རེད། དེ་གཞན་གྱི་མྱོང་བ་རེད། ཡིན་ན་མྱོང་བ་ཡིན་གི། ཁྱེད་ཚོ་མྱོང་བ་དེ་ཐལ་འགྱུར་བ་ལ་འགྲིག་གི་འདུག་ཐལ་འགྱུར་བ་ཁོ་རང་མྱོང་བ་ཞིག་གྲུབ་བསྡད་གི། སྔོ་འཛིན་ལ་མྱོང་བ་ཞིག་གྲུབ་བསྡད་གི་ལས། ཁྱེད་ཚོ་མྱོང་བ་ཙམ་ཐལ་འགྱུར་བ་ལ་འགྲིག་གི་མ་རེད་ཟེར་ཏེ་མྱོང་བ་ཙམ་ཐལ་འགྱུར་བས་གྲུབ་བསྡད་ཡོད་རེད་ཟེར། མྱོང་བ་ཙམ་ཐལ་འགྱུར་བ་ལ་སྒྲུབ་བྱེད་སྐད་དུ་དགོས་མ་རེད། མྱོང་བ་ཙམ་ཐལ་འགྱུར་བ་ལ་སྒྲུབ་བྱེད་སྐད་དུ་ཐལ་འགྱུར་བས་ཁོ་རང་སྔོ་འཛིན་ལ་མྱོང་བ་ཙམ་ཞིག་ཡོད་པ་ག་རེ་གྲུབ་བསྡད་ཡོད་རེད་ཟེར། སྒྲ་མི་རྟག་པ་རྟོགས་ཚར་གི་དེ་སྒྲ་མི་རྟག་པ་སྒྲུབ་བསྡད་གི་རེད། མི་དགོས་པ་ཡིན་ཙང་། རང་རིག་མི་འདོད་ཀྱི་ཐལ་འགྱུར་བ་ལ་སྔོ་འཛིན་ལ་མྱོང་བ་ཞིག་གྲུབ་བསྡད་གི་རེད། སྒྲུབ་མི་དགོས་ཏེ་ཁོ་ལ་མྱོང་བ་ཡོད་པ་ཐལ་འགྱུར་བས་གྲུབ་བསྡད་ཡོད་རེད་བ། བྱས་ཙང་མྱོང་བ་ཙམ་གྲུབ་གི་མ་རེད་ཟེར། ངེད་ལ་གྲུབ་ཟིན་པ་རེད་ཟེར། ད་མྱོང་བ་ཁྱད་པར་བ་དེ། མྱོང་བ་ཁྱད་པར་བ། མྱོང་བ་ཁྱད་པར་བ་དེ་སྤྱིར་དངོས་སུ་མྱོང་བ་ཟེར་དམིགས་པ་རེད། དེ་ལ་ག་རེ་སྒྲུབ་ཡོད། རང་རིག་རེད་བ། མྱོང་བ་ཁྱད་པར་བ་ཟེར་ན། རང་རིག་དེ་རེད་ད། དངོས་སུ་མྱོང་བ་ཟེར་ཐ་སྙད་བཞག་རེད། དེ་ངོ་མ་གཞན་དེ་ལ་ག་རེ་རང་རིག་བྲིས་ཡ་རེད། དེ་ལ་ཅི་ཟེར། མྱོང་བ་ཁྱད་པར་བ་ཟེར། བྱས་ཙང་ད་མྱོང་བ་ཁྱད་པར་བ་དེ་ཁྱེད་ཀྱིས་དེ་རྟོགས་སྐད་དེ་ཡོད་ད། སྔོ་འཛིན་ཆོས་ཅན་མྱོང་བ་ཡོད་དེ་དེ་ཕྱིར་དྲན་པ་ཤེས་པའི་ཕྱིར་ཟེར་རེད་ལ་མྱོང་བ་ཁྱད་པར་བ། རེད་བ། ཨོ་ཡ། དེ་འདྲ་ཡིན་ཙང་ད་མྱོང་བ་ཙམ་སྒྲུབ་བྱེད་ཅིག་བཟོས་ན་ཨ་ནི་ངེད་ལ་གྲུབ་ཟིན་པས་སྒྲུབ་དགོས་ཀྱི་མ་རེད། མྱོང་བ་ཁྱད་པར་བ། རེད་བ། མྱོང་བ་ཁྱད་པར་བ་དེ་ཨ་ནི། དེ་ང་རང་འཁྲུལ་སོང་ན་ཟེར་ཏེ་དེ་ག་རེ་ཟེར་དེ་ཡིན་ཏེ། མྱོང་བ་ཁྱད་པར་བ་དེ། ཅི་ནས་རེད་བ་འདི། རང་རིག་སྒྲུབ་བྱའི་ཆོས་སུ་བཟུང་བ་དང་འདྲ་བས་དངོས་སུ་མ་དམིགས་སོ་ཟེར་ལ་རེད་བ། རང་རིག་སྒྲུབ་བྱའི་ཆོས་སུ་བཟུང་བ་དང་འདྲ་བས་དངོས་སུ་མ་དམིགས་སོ་ཟེར་ཏེ་ག་རེ་ཟེར་རེད། མྱོང་བ་ཁྱད་པར་བ་དེ། རང་རིག་སྒྲུབ་བྱའི་ཆོས་སུ་བཟུང་བ་དང་འདྲ་བ་དངོས་སུ་མ་དམིགས་པ་རེད་ཟེར་ལབ་དགོས་ཡོད་རེད་པས། ཅི་བྱས་ན་དེ་མེད་ནོ། རེད་བ། དེ་དྲང་ངེས་དེ་དགོངས་པ་རབ་གསལ་ནང་ཡོད་མ་རེད། དེ་ཡོད་ས་དྲང་ངེས་ལེགས་བཤད་སྙིང་པོ་ནང་ཡོད་རེད། ངས་ད་གིན་ལབ་དེ་ཡིན་པ་དེ། དྲང་ངེས་ལེགས་བཤད་སྙིང་པོ་ནང་ལ་འདིའི་སྐབས་ལ་ཞིབ་འཇུག་མང་པོ་བཟོ་ཡོད་རེད་ཟེར། བྱས་ཙང་རང་རིག་སྒྲུབ་བྱའི་ཆོས་སུ་བཟུང་བ་དང་འདྲ་བས་དངོས་སུ་མ་དམིགས་སོ་ཟེར་གྱི་གི་དངོས་སུ་མ་དམིགས་ཞེས་དེ་ག་རེ་རེད་ཟེར། མྱོང་བ་ཁྱད་པར་བ་དེ་མེད་འགྲོ། སྔོ་འཛིན་ཆོས་ཅན། མྱོང་བ་ཁྱད་པར་བ་ཡོད་དེ། ཨ་ནི་དྲན་པ་ཤེས་པའི་ཕྱིར་ཟེར་ལབ་ན། ཨ་ནི་མྱོང་བ་ཁྱད་པར་བ་དེ་རང་རིག་སྒྲུབ་བྱའི་ཆོས་སུ་བཟུང་བ་དང་འདྲ་བ་རེད། མྱོང་བ་ཁྱད་པར་བ་དེ་རང་རིག་སྒྲུབ་བྱའི་ཆོས་སུ་བཟུང་བ་དང་འདྲ་བ་ཡིན་ཙང་ཨ་ནི་ག་རེ་དངོས་སུ་མ་དམིགས་པ་རེད། རེད་བ། རང་རིག་དངོས་སུ་མི་དམིགས་ཏེ། རང་རིག་དངོས་སུ་དམིགས་ན། ཨ་ནི་ཐུབ་པའི་རོགས་མ་རེད། རང་རིག་དངོས་སུ་དམིགས་ན་ཐུབ་པའི་མ་རེད་བ། ཡིན་ཙང་རང་རིག་དངོས་སུ་དམིགས་མ་རེད། ད་མྱོང་བ་ཁྱད་པར་བ་དེ། ཨ་ནི་ཁྱེད་དངོས་སུ་དམིགས་ཀྱི་མ་རེད། མྱོང་བ་ཁྱད་པར་བ་དེ་དངོས་སུ་མ་དམིགས་ཏེ། རང་རིག་སྒྲིབ་བྱེད་ཆོས་སུ་བཟུང་བ་དང་འདྲ་བ་རེད། ད་ཁྱེད་ག་རེ་དམིགས་ཀྱི་རེད་ཟེར་ན་མྱོང་བ་ཡོད་དེ་ཟེར་དམིགས་ཀྱི་ཡོད་རེད། དེ་འདྲ་ན་ཟེར་གི་ཡིན། ད་དེ་ངས་ཇི་མ་ཇི་བཞིན་གོ་མ་སོང་ད། ང་རང་གིས་དེ་པར་དེ་མཐོང་ས་ཡོད་བཟང་ན་ཆོག་སོང་། དཔེར་ན་དྲང་ངེས་ལེགས་བཤད་སྙིང་པོ་ནང་འདི་འདྲའི་གསུངས་འདུག་བ་ད། ཁྱེད་ཀྱིས་མ་ཅིག་ཅིག་བློ་རིག་མ་ཟིན། འདི་སྲིད་ཞེས་འདི། འདིར་འབྲས་རྟགས་ཡིན་ཞིང་སྒྲིབ་བྱེད་ཆོས་སུ་རང་རིག་བཟུང་བའི་དབང་དུ་མཛད་དོ་ཟེར་ད། དེ་ལྟར་བྱས་ན་དཔེ་མི་རྙེད་པས་ཟེར་ད། དེ་ལྟར་བྱས་ན་རང་རིག་སྒྲིབ་བྱེད་ཆོས་སུ་བཟུང་བ་བྱས་ན་དཔེ་མི་རྙེད་པས། དེ་ནི་རྟགས་ཀྱིས། ཨ་ནི་ག་རེ་ཟེར་ན། རང་རིག་སྒྲིབ་བྱེད་ཆོས་སུ་བཟུང་ནོ་བཞག་ན་ཁོ་ཅི་རེད། ཁོ་དཔེ་མི་རྙེད་པས་ཟེར། ཁོ་ཐུབ་པའི་རོགས་མ་རེད་ད། དཔེར་ན་སྔོ་འཛིན་ཆོས་ཅན། ཉམས་མྱོང་གི་རང་རིག་ཡོད་དེ་ཟེར། ད་རང་རིག་སྒྲིབ་བྱེད་ཆོས་བཟུང་སོང་ཨ། ཨ་ནི་དྲན་པ་ཤེས་པས། ད་དཔེར་ན་ཟེར་དེ་ཁྱི་དཔེ་ཞིག་བཀོད་ཀྱི་རེད་བ། དེ་དཔེ་དེ་རོགས་མ་རེད་ཟེར་ཏེ། དེ་ཡིན་ཙང་དཔེ་མི་རྙེད་པས། ད་ཁྱི་ཏོག་ག་འདྲ་གི་རེད། སྔོ་འཛིན་ནི་མྱོང་བྱེད་ཡོད་དེ་དེ་ཕྱིར་དྲན་པ་ཡོད་པའི་ཕྱིར། དཔེར་ན་སྔོན་པོ་བཞིན་གཞན་འགལ་ན་ཡང་ཟེར་གྱི་དེ་འདྲ་བཀོད་ཀྱི་ཡོད་རེད་ཟེར་ད། སྔོ་འཛིན་ཆོས་ཅན། མྱོང་བྱེད་ཡོད་དེ་དེ་ཕྱིར་དྲན་པ་ཡོད་པའི་ཕྱིར། དཔེར་ན་སྔོན་པོ་བཞིན་ཟེར་ནས་ད་ཁྱི་ཏོག་དེ་བཀོད་ཀྱི་ཡོད་རེད་ཟེར། ཁྱི། རྟགས་འདི་འགལ་ན་ཡང་ཟེར་ད། དཔེ་ལ་རྟགས་ཆོས་རྗེས་སུ་འགྲོ་བ་ཙམ་ཞིག་ཡོད་མོད་ཀྱང་། ཁྱབ་པ་སྒྲུབ་མི་ནུས་པས་ཟེར་ལ་ད་དེ། རྟགས་དེ་འདྲ་བཀོད་ཀྱི་ཡོད་རེད་དེ། རྟགས་དེ་ལ་ནི་ག་རེ། རྟགས་ཆོས་དཔེ་ལ་རྗེས་སུ་འགྲོ་བ་ཙམ་ཡོད་རེད་ཟེར། དཔེ་དཔེ་ཡི་སྟེང་དུ། དཔེ་སྔོན་པོ་ལ་ཤེས་སྔོན་པོ་དྲན་པ་ཡོད་ཙང་ཨ་ནི་སྔོན་པོ་ལ་མྱོང་བ་སྔོན་དུ་སོང་བ་དེ་དཔེ་ཡི་སྟེང་ལ་ཡོད་རེད་ཟེར། རྟགས་དང་ཆོས་གཉིས་པོ་དེ་དཔེ་ལ་རྗེས་སུ་འགྲོ་དེ་ཡོད་རེད་ཟེར། ཡིན་ན་ཡང་དེ་ཙམ་གྱིས་ག་རེ། ཁྱབ་པ་སྒྲུབ་མི་ནུས་པས། ཁྱབ་པ་སྒྲུབ་མི་ནུས་པས་ཟེར་འདུག་རང་རིག་སྒྲིབ་བྱེད་ཆོས་སུ་བཟུང་བ་དང་འདྲ་བས་དངོས་སུ་མ་དམིགས་ཏེ་ཟེར་ལབ་འདུག་བ། ད་སུ་ཟེར་གྱི་ཡོད་དོ། བྱས་ཙང་ཀ་རང་རིག་དེ་ཟེར། གནས་འགོ་ཡོད་ས་ངས་སྐོར་ར་ཅིག་བཤད་བསྡད་ཡོད་འདི། དེ་ནི་རྡོག་རྡོག་ཅི་ཤེས་ཟེར་ན། རང་རིག་སྒྲུབ་ངེས་ཀྱི་མདོ་སེམས་ཉིད་དེ་སྔོ་འཛིན་ཆོས་ཅན། རང་རིག་ཡོད་དེ་ཟེར་གྱི་ངས་རྟགས་བཀོད་ཀྱི་ཡོད་མ་རེད་ཟེར། གོ་གི་འདུག་བ། དེ་རང་རིག་ཡོད་ལ་མ་རྟགས་བཀོད་ཀྱི་མ་རེད་ཟེར་བཤད་དེ་ཞིག་ག་སྔོ་འཛིན་ཆོས་ཅན། རང་རིག་ཡོད་དེ་ཟེར་གྱི་རྟགས་བཀོད་ཀྱི་མ་རེད། རྟགས་མི་བཀོད་རྒྱུ་མཚན་ཅི། དེ་ལ་དཔེ་རོགས་མ་རེད་ཟེར། ད་ཁྱི་རྟགས་ཅི་བཀོད་ཀྱི་ཡོད་རེད། སྔོ་འཛིན་ཆོས་ཅན། མྱོང་བ་མྱོང་བྱེད་ཡོད་དེ་དྲན་པ་ཤེས་པའི་ཕྱིར། རྟགས་དེ་བཀོད་བསྡད་ཡོད་རེད་ཟེར། དཔེར་ན་སྔོན་པོ་བཞིན་ཟེར་ད་ཁྱི་དཔེ་རོགས་ཤིང་གི་ལས། རྟགས་དེ་བཀོད་བསྡད་ཡོད་རེད་ཟེར། རྟགས་དེ་འདྲ་བཀོད་ན་ཡང་རྟགས་དེ་དཔེ་ཡི་སྟེང་དུ་ཨ་ནི་ཁྱབ་པ་ངེས་ཀྱི་ཡོད་རེད་དེ། སྤྱིར་བཏང་རྟགས་དེ་ལ་ག་རེ་ཁྱབ་པ་ཡོད་མ་རེད། སྔོན་པོ་ལ་དྲན་ཡོང་དུས་ལ་སྔོན་པོ་ལ་མྱོང་བ་སྔོན་དུ་སོང་ཡ་དེ་རྟོགས་ཀྱི་ཡོད་རེད་དེ། དྲན་པ་ཤེས་ན་མྱོང་བ་སྔོན་དུ་སོང་བའི་ག་རེ་ཁྱབ་པ་དེ་རྟོགས་ཡ་ཡོད་མ་རེད་ཟེར། དེ་རྟགས་དེ་ཁྱབ་པ་སྒྲུབ་ཐུབ་ཀྱི་མ་རེད་ལ། དེ་གོ་གི་འདུག་བ་ད། ད་དེ་འོག་ཏུ་ཅི་ལབ་འདུག་རང་རིག་སྒྲིབ་བྱེད་ཆོས་སུ་བཟུང་བ་དང་འདྲ་བས་དངོས་སུ་མ་དམིགས་ཚུལ། མ་དམིགས་ཏེ་ཟེར་ལབ་འདུག་བ། ད། རང་རིག་སྒྲིབ་བྱེད་ཆོས་སུ་བཟུང་བ་དང་འདྲ་བས་དངོས་སུ་མ་དམིགས་ཏེ། མྱོང་བ་ཙམ་གྲུབ་ན་ཡང་གྲུབ་ཟིན་པས་དེ་དང་འདྲ་བར་མ་དམིགས་སོ་ཟེར་འདུག་བྱས་ཙང་ཀ་དེ་གཉིས་ཀ་ལ་ད། དངོས་སུ་མ་དམིགས། རང་རིག་སྒྲིབ་བྱེད་ཆོས་སུ་བཟུང་བ་དང་འདྲ་བས་དངོས་སུ་མ་དམིགས་ཏེ། མྱོང་བ་ཙམ་གྲུབ་ན་ཡང་གྲུབ་ཟིན་པས་དེ་དང་འདྲ་བར་མ་དམིགས་སོ་ཟེར་འདུག་བ། བྱས་ཙང་འདིར་ངས་ཅི་བཤད་དེ་ཞིག་གི་ད་གིན་ལས། རང་རིག་སྒྲིབ་བྱེད་ཆོས་སུ་བཟུང་བ་དང་འདྲ་བས་མ་དམིགས་ཟེར་ཏེ། མྱོང་བ་དེ་ལ་མྱོང་བ་ཁྱད་པར་ཅན་དང་མྱོང་བ་ཙམ་གཉིས་བཤད། མྱོང་བ་དེ་ལ་མྱོང་བ་ཁྱད་པར་བ་ཞིག་དང་མྱོང་བ་ཙམ་གཉིས་བཤད་ནས། མྱོང་བ་ཁྱད་པར་བ་དེ་རང་རིག་སྒྲིབ་བྱེད་ཆོས་སུ་བཟུང་བ་དང་འདྲ་བས་དངོས་སུ་མ་དམིགས་པ་རེད་ཟེར། མྱོང་བ་ཁྱད་པར་བ་ཡོད་དེ་ཟེར་ནས། སྔོ་འཛིན་ཆོས་ཅན། མྱོང་བ་ཁྱད་པར་བ་ཡོད་དེ། དེ་ཕྱིར་དྲན་པ་ཤེས་པའི་ཕྱིར་ཟེར་ན་གི་རྟགས་དངོས་སུ་དམིགས་ཡོད་མ་རེད། ག་རེ་ཟེར་ན་མྱོང་བ་ཁྱད་པར་བ་སྒྲིབ་བྱེད་ཆོས་སུ་བཟུང་ཡ་དེ་རང་རིག་སྒྲིབ་བྱེད་ཆོས་སུ་བཟུང་བ་དང་འདྲ་བ་དཔེ་རོགས་མ་རེད། མྱོང་བ་ཁྱད་པར་བ་ཡོད་དེ་ཟེར་ལབ་པ་ཡིན་ན་རང་རིག་སྒྲིབ་བྱེད་ཆོས་སུ་བཟུང་བ་དང་འདྲ་བ་དེ་ལ་ག་རེ་དཔེ་རོགས་ཡོད་མ་རེད་ཟེར། དེ་འདྲ་དེ་ཡང་དངོས་སུ་མ་དམིགས་པ་རེད། ད་མྱོང་བ་ཙམ། སྔོ་འཛིན་ཆོས་ཅན། མྱོང་བ་ཙམ་ཡོད་དེ་དེ་ཕྱིར་དྲན་པ་ཤེས་པའི་ཕྱིར་ཟེར་རྟགས་བཀོད་ན། རེད་བ། དེ་ཡང་རྟགས་དེ་འདྲ་བཀོད་དགོས་མ་རེད་ཟེར། ག་རེ་ཟེར་ན་དེའི་བསྒྲུབ་བྱ་ཐལ་འགྱུར་བ་ལ་གྲུབ་ཟིན་པ་རེད་ཟེར། མྱོང་བ་ཙམ་གྲུབ་ན་ཡང་གྲུབ་ཟིན་པས། མྱོང་བ་ཙམ་ཐལ་འགྱུར་བས་གྲུབ་ཟིན་པ་ཡིན་ཙང་ཨ་ནི་ག་རེ། ཐལ་འགྱུར་བ་ལ་ཨ་ནི་ག་རེ་དམིགས་ཀྱི་མ་རེད་ཟེར། དེ་དང་འདྲ་བ་མ་དམིགས་སོ། གཅིག་བྱས་ན་དེ་ཟེར་གི་མེད་འགྲོ། ད་གར་སྐྱེ་གི་རེད་ཟེར་ན་མྱོང་བ་ཡོད་དེ་ཟེར་སྐྱེ་བ་རེད་ཟེར། མྱོང་བ་ཁྱད་པར་བ་ཡང་བཟུང་བ་མ་རེད། མྱོང་བ་ཙམ་ཡང་བཟུང་བ་མ་རེད། ཨ་ནི་གར་མྱོང་བ་ཁྱད་པར་བ་དང་མྱོང་བ་ཙམ་གང་གིས་ཁྱད་པར་དུ་མ་བྱས་པའི་གར་སྤྱིར་མྱོང་བ་ཙམ་ཞིག་ནི་གར་སྐྱེ་བ་རེད་ཟེར་ན་དེ་ཟེར་གི་མེད་འགྲོ་བསམ།